རྣམ་པ་ཚང་མ་སྐུ་ཁམས་བཟང་། ད་ད་རིང་ངས་ག་རེ་བཤད་ངེས་འགྲོ་སོང་ས་ཡིན་ན། ཨང་ཀི་རྙིང་མ་ཁོ་ནས་ཅིག་བཤད་བཞག་ན་བསམ། དེ་ནས་67། 90 ཟེར། ད་དང་པོ་གཉིས་ཀ་རྫོགས་ཡོད་ཡ་རྫོགས་མེད་མི་ཤེས། དང་པོ་ང་ཚོས་90 དེ་གལ་ཆེ་བ་བྱས་ན་90 དེ་གི་ཨང་ཀི་90 གི་ཐོག་ནས་བཤད་ཡ་ཡིན། ད་ཨང་ཀི་90 དེ་ད་ག་རེ་ཆགས་འདི་ཡོད་ཟེར། ཁ་སང་དེ་རིང་ད་ང་ཚོས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དགུང་གྲངས་90 ལ་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོས་གོ་སྟོན་ཚོགས་དགོས་རེད་ཟེར། ད་དུས་སུ་གོ་སྟོན་གྱི་སྲུང་བརྩི་བྱེད་དགོས་རེད་ཟེར་དུས་སུ་ལབ་ཡོད། ད་ཚང་མ་གིས་ལབ་འདུག་ཡོད་ད། མི་ཡག་པོ་དེ་ཚོས་ལབ་ཡོད་རེད། མི་སྡུག་ཅག་དེ་ཚོས་ལབ་ཡོད། བཙན་བྱོལ་སྤྱི་ཚོགས་ནང་གི་ཁྲམ་པ་འཇམ་པ་ཚང་མ་གི་ཁ་ནང་ཁ་སང་དེ་རིང་དེ་བྱས་འདོད་འདུག་ཡོད་རེད། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགུང་གྲངས་90 ལ་ཕེབས་ཀྱི་གོ་སྟོན་དེ་རྩ་བའི་ཆ་ནས་ང་ཚོ་ཚང་མས་སྲུང་བརྩི་བྱེད་དགོས་སོ། སྲུང་བརྩི་བྱེད་དགོས། ཧ་ཅང་གི་གལ་ཆེན་པོ་རེད། ད་དེའི་ཐོག་ནས་ང་ཚོས་གོ་སྟོན་སྲུང་བརྩི་བྱེད་ཡ་ལ་གོ་སྟོན་སྲུང་བརྩི་ག་འདྲ་བྱེད་དགོས་རེད་ཟེར་དྲི་བ་གཅིག་ཡོད་ར། དེའི་ཐོག་ནས་ད་ལྟ་མི་ཚོ་གི་ཁ་ཤས་ཀྱི་ལན་དེ་འཚོལ་འདོད་ཡོད་ཀྱི་མ་རེད། ཁ་ཤས་ཀྱི་དེའི་ཐོག་ནས་ལན་དེ་ག་འདྲ་ཅིག་ཡིན་ན་བསམ་གི་ཅིག་སེམས་ཐོག་ནས་དངངས་སྐྲག་ནང་གི་ཚོར་བ་ཤུགས་ཆེན་པོ་ཡོད་མདོག་ཁ་པོ་རེད། ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་90 གོ་སྟོན་དེ་ག་འདྲ་ཅིག་སྲུང་བརྩི་བྱེད་དགོས་རེད་ཟེར། ད་ང་ཚོ་ག་འདྲ་ཅིག་སྲུང་བརྩི་བྱེད་དགོས་རེད་ཟེར། ད་དེ་སྲུང་བརྩི་བྱེད་སྟངས་ཀྱི་རྣམ་གྲངས་འདྲ་མིན་སྣ་ཚོགས་མི་རེ་རེ་ཁར་ཁྲིན་ཁྲིན་སྟོན་གཅིག་བྱེད་ཀྱི་གཉིས་བྱེད་ཀྱི་ཟེར་བཤད་འདུག་འདུག་ཨ། ཡིན་ནའང་ཆོས་སྲིད་པ་དེ་ཚོ་ཡིན་ན་དེ་ཟེར་ན་མི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཁ་ཤས་ཀྱིས་ནི་ཧམ་པ་ཚ་ཐག་ན་ཆོས་རི་ནང་བཤད་ནས། ད་ལོ་གཅིག་གི་ནང་ལོགས་ནས་ཅིག་ག་རེ་བྱས་ན་སྐྱབས་མགོན་རིན་པོ་ཆེའི་གོ་སྟོན་ཡིན་མདོག་མདོག་དེ་འདྲ་བཤད་དགོས་རེད། ཁོ་ཡར་འགྲོ་ཡ་དེ་ལ་ནི་གོ་སྟོན་གྱི་ཆེད་དུ། མར་འགྲོ་ཡ་དེ་ལ་གོ་སྟོན་གྱི་ཆེད་དུ། ཉལ་ན་གོ་སྟོན་ཆེད་དུ། ནོར་ན་གོ་སྟོན་ཆེད་དུ། སྡོད་ན་ཟ་ན་འཐུང་ན་ག་རེ་ཡིན་ན་གོ་སྟོན་གྱི་ཆེད་དུ་ཡིན་མདོག་མདོག་བྱས་ནས། ད་ཅི་ཁྲམ་པ་དེ་ཚོ་སྤྱི་ཚོགས་ནང་ལོགས་ནས་དེ་འདྲའི་འུ་ཚད་ལས་བརྒལ་བ་འདུག་ཟེར་བྱས་འབྱོར་ནས་ད་ལྟ་བཤད་འདུག་ཡོད་རེད་ཟེར། དེ་རྣམ་པ་ཚོ་གི་མཐོང་དང་མཐོང་བཞིན་པ་དེ་རེད་ཟེར། འོ་ན་དོན་དམ་པའི་གི་ང་ཚོ་གོ་སྟོན་དེ་ག་འདྲས་ཅིག་བཏང་དགོས་ཀྱི་རེད་ཟེར་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གོ་སྟོན་སྲུང་བརྩི་ང་ཚོས་ག་འདྲས་བྱེད་དགོས་རེད། ཨ་ནི་གོ་ཟེར་ན་ག་རེ་ལབ་རེད། 90 ལབ་ཡོད། གྲངས་ཀ་90། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90 ལ་ཕེབས་ཀྱི་ཟེར། གོ་ཟེར་བ་དེ་ང་ཚོས་ད་ག་རང་རེད། གོ་སྟོན་ཟེར་90 དེ་མར་བཏོན་ནས། ཨ་ནི་དགུང་ལོ་90 ཕེབས་པ་དེ་སྤྱི་ཚོགས་ནས་མར་བཏོན་ཟེར་ན་མི་འདུག་འདུག་བྱས་ནས་སྲུང་བརྩི་བྱེད་དགོས། ད་ག་འདྲས་སྲུང་དགོས་རེད། ག་རེ་བརྩི་དགོས་རེད་ཟེར་བ་དེ། ད་དེའི་ཐོག་ནས་ང་ཚོས་དེའི་ཚེ་སློབ་སྦྱོང་བྱེད་དགོས་རེད་བསམ་འདུག་གོ་སྟོན་གོ་སྟོན་ཟེར་ཕན་མ་རེད། ད་ང་ཚོས་ག་རེ་བརྩི་དགོས་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འཁྲུངས་ནས་བཟུང་སྟེ་ད་ལྟའི་གི་བར་དུ་ཟེར་ན་མི་འདུག་ཁོང་གིས་དེ་ནི་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཡིན་ན་འདྲ། མི་རིགས་ཀྱི་ཐོག་ནས་ཡིན་ན། མདོར་ན་འགྲོ་བ་སྤྱི་གི་དོན་དང་། ཁྱད་པར་དུ་ནི་ང་ཚོ་བོད་གངས་ཅན་སྒོས་ཀྱི་ཐོག་ཡང་སྒོས་སུ་ནི་ཆོས་ལུགས་ཀྱི་དོན་དུ། དེ་ཚོ་ཚང་མའི་གི་ཐོག་ནས་ཁོང་གིས་90། དགུང་ལོ་90 མ་ཕེབས་ཀྱི་བར་དུ་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་ད་འབྲས་བུ་ག་ཚོད་ཐོན་དང་མ་ཐོན་ཟེར་བ་དེ་གནས་ཚུལ་ལོགས་ཀ་ཅིག་རེད། དེ་ནི་ཡིན་ན་ཧུར་ཐག་འབད་ཐག་དང་ལྷག་བསམ་རྣམ་དག་བྱས་ཡོད་པ་དེ་ང་ཚོ་ཚང་མ་ཕྱི་གསལ་ནང་གསལ་རེད། མི་ནུ་མ་ཅིག་ཡིན་ན་ལག་པའི་སྙོག་ལ་རེག་ཡ་ཡོད་པ་ཅིག་དང་། མི་ཡོན་མཆོག་ཅིག་ཡིན་ན་རྟ་ལ་མཐོང་ཡ་ཡོད་མཆོག་གི་ཆགས་འདུག་ཡོད་རེད། དེ་ང་བླ་རྒན་མགོ་སྐོར་ཅིག་གིས་ངའི་རྩ་བའི་བླ་མ་ཡིན་ཟེར་ཁ་བདེ་པོ་སྐད་ཆ་བཤད་ཀྱི་དུས་སུ་སླེབས་པ་མ་རེད། ད་དེ་ལྟ་བུའི་གི་ག་རེ་གནང་ཡོད་རེད་ཁོང་གིས། འོ་ན་ཁོང་གི་སྐུ་གསུང་ཐུགས་ཀྱི་མཛད་རྗེས་ག་དང་གང་དང་གང་ཡོད་རེད་ཟེར། འོ་ན་སྐུ་གསུང་ཐུགས་ཀྱི་མཛད་རྗེས་དེ་གས་བྲིས་དང་། སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་བྲིས་དང་། འདི་ནི་ང་ཚོས་སྲུང་དགོས་རེད། བརྩི་དགོས་རེད་ལབ་ཡོད་ད། སྲུང་ཟེར་སྲུང་སྐྱོབ་བྱེད་དགོས་རེད་ཟེར། དེ་ལ་ཡ་རྡོ་ཐུག་གི་ཕྱག་ལས་གནང་ཡིན་དེ་ཚོ་བྲིས་ཏེ་ཕར་བཀག་སྲུང་དགོས་རེད། བརྩི་དགོས་ཟེར་སོ་སོའི་ཆེ་མཐོང་བཞག་དགོས་རེད། ད་ལྟ་ང་ཚོས་གི་དེ་བརྩི་གི་ཡོད་རེད་ཟེར། གོ་སྟོན་བྱས་ཡིན་བྱས་ཡིན་ཟེར་ཁ་ཡིས་བཤད་ནི་མ་གཏོགས། ངས་ཟེར་ན་དུས་ཚོད་སྤྱོད་དེ་ཁྱད་པར་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མཛད་རྗེས་གལ་ཆེན་སྣ་ཚོགས་ཡོད་པའི་གི་ནང་ལོགས་ནས་གལ་ཆེ་ཤོས་ཀྱི་བོད་མི་རིགས་ལ་ལྟོས་པའི་གི་བྱ་བྱ་འཇོག་དེ་བརྩི་གི་མི་འདུག་ལ། ག་རེ། རྒྱལ་བ་ཐམས་ཅད་མཁྱེན་པ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཕེབས། བཙན་བྱོལ་ནང་ལོགས་འཛུལ་ཚུགས། དེ་འཛམ་གླིང་སྤྱི་འགྲོས་ཡང་དང་མཐུན་པའི་གི་དམངས་གཙོ། ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་གྱི་དུས་སུ་བྱས་ནས་གནས་མཆོག་རྡ་རམ་ས་ལ་ཚུགས་རེད་ད། བརྡ་ཆད་མང་ཚོགས་ནང་ལོགས་དངོས་གནས་དྲང་གནས་ཡང་དག་པའི་གི་དམངས་གཙོ་དེ་འདྲ་ཅིག་རྒྱལ་ཁབ་ཡོད་པ་དང་གི། རྒྱལ་ཁབ་ནང་ལོགས་དམངས་གཙོ་ཚད་མཐོ་པོའི་གི་དུས་ཚོད་དང་འདྲ་པོ་ནང་ཅིག་མཉམ་པ་རེད་ཟེར་ན་ད་འགྲིག་ཡོད་ཅེས་མི་ཤེས། དེ་གང་ལྟར་འདྲ་པོ་ནང་ཅིག་དུས་སུ་བྱས་ནས་བཙུགས་བཞག་ཡོད། ད་དེ་ལྟ་བུ་བཙུགས་བཞག་རྒྱུ་དེ་ལ་ཡ་2021ནས་བཟུང་སྟེ་ད་ང་ཚོ་ལོ་གྲོད་པ་ལ་གི་གྲོད་པའི་ཆུ་མོ་ཚོགས་ནས་ད་དུས་སུ་བྱས་ནས་ཨ་ནི་ཡར་འཛུལ་འགྲོ་མཁན་གྱི་འཛིན་སྐྱོང་བཀའ་ཤག་ནང་ལོགས་འཛུལ་འགྲོ་མཁན་དེ་སྐད་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་འགྲོ་མཁན་དེ་སྐད་བྱས། སྤྱི་འཐུས་གྲོས་ཚོགས་ནང་བཙན་འཛུལ་བྱས་འགྲོ་མཁན་དེ་སྐད་ཚང་མ་གི་ཚང་མ་གཏོར་བཤིག་ད་རྒྱལ་བ་རིན་པོ་ཆེ་གིས་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་ དེ་ཡང་ཁྲིམས་ཀྱི་དབང་སྒྱུར་ཡིན་པ། ཨ་ནི་བཅའ་ཁྲིམས་རིན་པོ་ཆེ་དང་ཚང་མ་རྡོག་རོལ་བཏང་། ད་ལྟ་ཁོ་ཚོ་ག་པར་སྡོད་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་དེ་ཕར་བཅག་ནས། ད་དེ་ཡི་སྒང་ན་ཁྲིམས་ཀྱི་སྒང་ན་སྡོད་ནས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་གོ་དོན་ཚོགས་ཀྱི་ཡིན་ཟེར་ནས། ཨ་ནི་ཡང་ཅི་ངོ་ཚ་ཡ་མེད་གི། བཤད་མཁན་གྱིས་བཤད་ཤེས་ན་ཉན་མཁན་གྱིས་ཉན་མི་ཤེས་གི། བཤད་མཁན་ངོ་མ་ཚ་ན་ཉན་མཁན་ངོ་ཚ་དགོས་ཡ་གི་ཚང་དེ་འདྲས་བྱས་ནས་ད་ཁོ་ཚོས་བཤད་འདུག་ཡོད། ད་གོ་དོན་ངོ་མ་ཚོགས་ཀྱི་ཡིན་ན། དངོས་གནས་ཀྱི་ཅིག་ཚོགས་འདོད་ཡོད་ན། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཙུགས་བཞག་འཇོག་གི། ད་ང་ཚོའི་ནམ་རྒྱུན་རིང་ཡིན་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་ཀུན་གྱིས་གསོལ་བ་འདེབས་ལ་དེ་ཅི་ཡོད། ད་ཡན་ལག་བདུན་པའི་སྒོ་ནས། རྒྱལ་བ་ཐམས་ཅད་མཁྱེན་པའི་སྒོ་གསུམ་གུས་པའི་ཚུལ་གྱིས་ཕྱག་ཕུལ་བ་དང་། རྒྱལ་བ་ཐམས་ཅད་མཁྱེན་པའི་གི་ཕྱག་བཞག་འཇོག་སྐུ་གསུང་ཐུགས་ཀྱི་མཛད་རྗེས་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སྐད་དེ་ནས་རྗེས་སུ་ཡི་རང་བྱེད་པ་དང་། དེ་ལ་ཡང་མ་གུས་པ་དང་མ་དད་པ་དང་གཏོར་བཤིག་གཏོང་བ་དེ་ཚོ་བྲལ་ཏེ་ནི་བཤགས་པ་ཕུལ་བ་དང་། དེ་ཡང་མ་ཚད་དེ་དག་བྲལ་ཏེ་ཡུན་རིང་དུ་ཕར་གནས་དགོས་པའི་གསོལ་འདེབས་བྱེད་དགོས་པ་དང་། འདུག་སེ་བྱས་ན་ང་ཚོ་གོ་རིམ་དུ་འགྲོ་དགོས་གི། དེ་འདྲའི་སོང་ཙང་རྣམ་པ་ཚོ་གི་གོ་དོན་གསུང་འདོད་ཡོད་པ་ཡིན་ན་ཡི་གང་ནང་ལ་ང་ཚོའི་བློ་དྲི་བ་གི་དྲི་བའི་ཆུ་མ་ཚོགས་ནས་དེ་སྐད་བྲིས་དེ་གི། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་མཁན། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན། བཙན་འཛུལ་བྱེད་པ་ལ་རྒྱབ་སྐྱོར་བྱེད་མཁན་ཡོངས་སུ་རྫོགས་པ་གི་ད་ལྟ་ང་ཚོ་གོ་དོན་རྣམ་པར་དག་པ་ཅིག་ཚོགས་འདོད་པ་ཡིན་ན། ག་རེ་བྱེད་དགོས་ཀྱི་འདུག་ཟེར་བ་ཡིན་ན། བླ་རྒན་གྱི་བསམ་བློ་བཏང་བ་ཡིན་ན། བསམ་བློ་གྲུ་གསུམ་18་བཏང་ནས་རྒྱལ་བ་རིན་པོ་ཆེ་ལ་ཡ་གུས་པ་བྱེད་དགོས་ཀྱི་འདུག། དེ་མི་ཚད་རྒྱལ་བ་རིན་པོ་ཆེ་གི་གནང་བཞག་རྒྱུ་དེ་ཚོ་དེ་རྗེས་སུ་ཡི་རང་བྱེད་ཐུབ་དགོས་འདུག། དེ་མི་ཚད་རྣམ་པ་ཚོ་གི་གཏོར་བཤིག་བཏང་བཞག་རྒྱུ་དེ་ཚོ་བྲིས་དེར་བཤགས་པ་ཕུལ་དགོས་ཀྱི་འདུག་ཟེར། ད་བཤགས་པ་ཕུལ་ནས་རྒྱལ་བ་ཐམས་ཅད་མཁྱེན་པའི་སྐབས་དེ་དུས་ཀྱི་ང་ཚོ་གནས་སྟངས་དེ་འདྲ་ཅིག་བྱུང་ཟེར། ང་བཤགས་པ་ཕུལ་ཡ་ངས་ཆེན་པོ་རྣམ་པ་ཚོ་ལ་རེ་བ་བྱེད་ཀྱི་མེད། ཆུང་ཆུང་ཅིག་བྱས་ན་མི་དང་སེམས་ཀྱི་ཁྱད་པར་ཡག་པོ་འདུག་བསམ་གྱི་ཡོད། ག་རེ་ཟེར་ན་རྣམ་པ་ཚོ་བཙན་འཛུལ་རིང་ལུགས་པ་ཡོངས་སུ་རྫོགས་པ་གི། སྐབས་དེ་དུས་ང་ཚོ་བཙན་འཛུལ་བྱེད་ཡ་དེ། ཨ་ནི་ཤེས་བཞིན་བསམ་བཞིན་ཁྱད་གསོད་བྱས་ནས་དེ་འདྲ་གི། མེད་པ་འདྲ་བོ་ཅིག་འདུག་སེ་བྱས་ནས་སྤྱི་ཚོགས་འགྲེལ་བཤད་བྱེད་པ་དང་། རྒྱ་ཆེན་མང་ཚོགས་ནང་ཨ་ནི་ཅིག་དགོངས་དག་ཞུ་བ་དང་། རྒྱལ་བ་ཐམས་ཅད་མཁྱེན་པ་ནས་དགོངས་དག་ཞུས་ནས། འོ་འདུག་སེ་བྱས་ནས་བཤགས་པ་དེ་ཕུལ་བ་ཡིན་ན། ད་གོ་དོན་ངོ་མ་གི་སྲུང་བརྩི་བྱས་ཚར་གི་དམག་གི་ཅིག་ང་ཚོ་དུ་བསྟན་ཐུབ་ཀྱི་འདུག་ཟེར། རྣམ་པ་ཚོ་གོ་དོན་སྲུང་བརྩི་བྱེད་ཀྱི་ཡིན་ན། གོ་དོན་སྲུང་བརྩི་བྱེད་ཀྱི་རྨང་གཞི་ཅིག་ད་ལྟ་རྣམ་པ་ཚོ་གོ་དོན་སྲུང་བརྩི་བྱས་ཚར་གི་རྨང་གཞི་ཁོ་ན་ཡོད་པ་ཅིག་ང་མཐོང་ཐུབ་ཀྱི་མི་འདུག་ཟེར། ཚོར་ཐུབ་ཀྱི་མི་འདུག་ལབ། དེ་ཅིག་བྱས་ནས། དེ་ནི་གོ་དོན་ཅིག་སྲུང་བརྩི་བྱེད་ཀྱི་ཡིན་ཟེར། རྣམ་པ་ཚོ་གི་མི་རྒྱ་ཆེ་མང་ཚོགས་ཅིག་བཤད་ཡ་ཡིན་ན། ཨ་ནི་ཅིག་བཤད་མཁན་ཡང་ངོ་ཚ་མ་དགོས་པ། ཉན་མཁན་ཡང་ངོ་ཚ་མ་དགོས་པ། ད་དུས་སུ་ཆགས་ཐུབ་འདུག་ཨ། དེ་འདྲ་སོང་ཙང་གོ་དོན་འདི་ནང་ཨ་ནི་ང་ཚོས་དོན་དམ་པའི་གི་སྲུང་བརྩི་ག་རེ་བྱེད་དགོས་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་སྐུ་གསུང་ཐུགས་ཀྱི་གི་མཛད་རྗེས་དེ་སྐད་དེ་འདི་ནང་ཡ། ཨ་ནི་སྐུ་གསུང་ཐུགས་ཀྱི་གི་མཛད་རྗེས་དང་སྐུ་གསུང་ཐུགས་ཀྱི་གི་ཡོན་ཏན་དེ་སྐད་དེ་འདི་ང་ཚོས་སྲུང་བ་བྱེད་པ་དང་བརྩི་བ་བྱེད་པ། འོ་ན། ག་འདྲ་བྱས་ནས་སྲུང་དགོས་རེད། ག་འདྲ་བྱས་ནས་བརྩི་དགོས་རེད་ཟེར་བ་ན། རྒྱལ་བ་ཐམས་ཅད་མཁྱེན་པ་གིས་ང་ཚོ་ལ་མར་བཀའ་ཅིག་ཕེབས་ཡོད་རེད། གསུང་ལུགས་གསུང་སྟངས་རླབས་ཆེ་གི་གསུང་ལུགས་གསུང་སྟངས་ཅིག་ཡོད་རེད། ག་རེ་བྱས་ཡོད་རེད་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་དུས་དང་རྣམ་པ་ཀུན་ཏུ་ནང་རྒྱལ་བ་ཐམས་ཅད་མཁྱེན་པ་ག་རེ་འཁྲུངས་སྐར་བཏང་ཡི་སྐབས་སུ་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་འཕྲིན་ཅིག་སྩོལ་གནང་ཡོད། རྣམ་པ་ཚོ་སེམས་པ་བཟང་པོ་གནང་རོགས་གནང་ཟེར། སེམས་པ་བཟང་པོ་བྱས་ཅིག་བྱས། གཉིས་པ་ཅིག་དེ། ད་དེ་འདྲས་འགྲིག་འདུག་དང་པོ། སེམས་པ་བཟང་པོ་བྱས་ཟེར་དང་ང་ཚོ་ཤ་ཚ་མེད་ཡོངས་སུ་རྫོགས་པ་གི་ཅིག་དེའི་བཟོ་པའི་གི་སློབ་སྦྱོང་བྱས་མ་མྱོང་ཡོངས་སུ་རྫོགས་པ་གི་ཐུན་མོང་དུ་ཧ་གོ་ཡ་གི་ད་ཚིག་ཅིག་རེད། སེམས་པ་བཟང་པོ་བྱེད་ཀྱི་འདུག་ཡ་བྱེད་ཀྱི་མི་འདུག་ལབ། བྱེད་ཀྱི་མི་འདུག་ཨ་ཟེར། རྣམ་པ་ཚོ་གི་ད་ལྟ་སྲུང་བརྩི་བྱེད་ཀྱི་ལབ་མཁན་དེ་གས། ག་རེ་ཟེར། རྒྱ་ཆེན་མང་ཚོགས་ཉམ་ཐག་ཡི་གི་སྐྱོ་པོ་དེ་གས་དྲིས་དུས་ནང་ལོགས་དཀྲུག་ཤིང་སྦྱོར་འདུག་ཅེས་འདོད་འདུག་འདུག་ཨ་ཟེར། རྒྱ་ཆེན་མང་ཚོགས་ཁ་ཤས་དང་ཨ་ཆེ་འུ་ཐུག་རང་ཤི་སྦྱོར་གི་འདུག་ཨ་ཟེར། ད་ལྟ་གི་གནས་ཚུལ་མང་པོ་ཐོན་འདུག་ཨ་ཟེར། ཁ་ཤས་ནི་ནི་ཟས་མི་རག་ཡི་སྡུག་བསྔལ། ཁ་ཤས་གོན་མི་རག་ཡི་སྡུག་བསྔལ། ད་ག་མི་ཚེ་ཆོད་ཐུབ་མི་འདུག་ཟེར་རང་ཤི་སྦྱོར་མཁན་ག་ཚོད་སླེབས་ཀྱི་འདུག་ལ། བཙན་བྱོལ་སྤྱི་ཚོགས་ནང་ལ། དུས་ཚོད་ཀྱི་རྐྱེན་རྩ་དེ་རྣམ་པ་ཚོ་ནང་། ཁོང་ཚོ་ནི་ཡ་བློ་གཏད་ཚར་ན་བློས་འགེལ་ཚར་ན་འཇུ་ཚར་ན་ལྟ་ཚར་ན་གང་ཡང་མེད། ཨ་ནི་ཨ་ཆེ་འུ་ཐུག་རང་ཤི་སྦྱོར་གི་ཡོད་རེད་མ་གཏོགས་དགའ་དྲགས་ནས་ཤི་དྲགས་ནས་རང་ཤི་སྦྱོར་མཁན་ཡོད་མ་རེད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་གི་ནོར་འཁྲུལ་དེ་ཚོ་རྣམ་པ་ཚོ་གི་ངོས་ལེན་བྱེད་ཐུབ་པའི་ཐོག་ནས། ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་རིགས་ཡོངས་སུ་རྫོགས་པ་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་པ་ནང་བཞིན་གྱི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་གྱི་དེ་འདྲའི་གི་ཧིང་གི་ཐོག་ནས་དམ་བཅའ་བརྟན་པོ་ཡག་པོ་ཅིག་འདུག་བྱས་ནས་བསམ་པ་བཟང་པོ་ཅིག་ཁུར་ཐུབ་དགོས་ཀྱི་འདུག་ཟེར། ཆུང་ཙག་ནས། ཆེ་ཙག་ནས་བྱུང་ཙ་ན་འགྲོ་བ་སྤྱི་ཡོངས་ནས་ཡ། ཨ་ནི་བསམ་པ་བཟང་པོ་ཅིག་བཅང་ཡ་བྱས། ད་འགྲོ་བ་སྤྱི་ཡོངས་ནས་བསམ་པ་བཟང་པོ་བཅང་སྟངས་དེ་ད་ང་ཚོས་ག་འདྲ་ཡིན་ཟེར་ན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་ཡོད་རེད། ང་ཞོགས་ཀས་ཡ་ནང་སེམས་ཡ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྟོང་པ་ཉིད་ཀྱི་ལྟ་བ་ནི་བསམ་བཏང་ཡོད། སྟོང་ཉིད་ཀྱི་ལྟ་བ་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་འདུག་སེ་བྱས་ནས་དེའི་ཐོག་བསམ་བཏང་ཡོད་ཟེར་དུ་གསུངས་ཡོད། དེ་འདྲ་སོང་ཙང་ང་ཚོས་བསམ་པ་བཟང་པོ་དེ་ག་རེ་བྱེད་དགོས་ཟེར། ཞོགས་ཀས་ནང་སེམས་ནས་བཟུང་ནས། ཨ་ནི་ཅི། བྱང་ཆུབ་ཀྱི་སེམས། བཅོས་མ་མ་ཡིན་པ་ཅིག་དང་ང་ཚོའི་གི་ཐོག་ནས་བྱེད་ཡ་དཀའ་ལས་ཁག་པོ་རེད། ཡིན་ན་བྱང་ཆུབ་ཀྱི་སེམས་ཐོག་ནས་དམིགས་རྣམ་ནང་ཏོག་ཙམ་སྦྱང་། སྟོང་པ་ཉིད་ནི་དམིགས་རྣམ་ནང་ཏོག་ཙམ་སྦྱང་། འོ་ད་སྲུང་བརྩི་བྱས་བསམ་པ་བཟང་པོ་བྱེད་སྟངས་དེ་རེད་ཟེར། དེ་ཡང་ཅིག་ལྟད་མོ་ལྟ་བ་ནང་བཞིན་མ་ཡིན་པ་བྱས་ནས་དེ་ཉིད་དེའི་ཐོག་ནས་མ་ཅིག་ཉམས་ལེན་གཞན་དང་གཞན་དག་གི་ཐོག་ནས་ཨ་ནི་བཟོད་པ་དང་ཚུལ་ཁྲིམས་དང་བརྩོན་འགྲུས་དང་བསམ་གཏན་ལ་སོགས་པའི་གི་དེ་འདྲས་ཀྱི་ཕར་ཕྱིན་10། ཕར་ཕྱིན་6་ལ་སོགས་པའི་གི་དེ་འདྲས་ཀྱི་ཉམས་ལེན་སྣ་ཚོགས་ཅིག་ཡོད་རེད། དེ་སྐད་དེ་ཨ་ནི་ལག་ཏུ་མཁྲིག་མ་ནང་ཅིག་ཁུར་ནས་ཅིག་སྐྲག་པོ་ནང་ཅིག་བྱས་ཆོས་པ་ཡིན་མདོག་ནི་མ་ཉེས། དོན་ངོ་མ་གི་ཨ་ནི་སེམས་ཅན་ཉམ་ཐག་པོ་དང་སྐྱོ་པོ་དེ་ཚོ་ཐུག་དུས་དངོས་གནས་དྲང་གནས་ཅིག་སེམས་དྲན་པ་ནང་བཞིན་ཨ་ནི་རྣམ་པ་རིག་བྱེད་ཅིག་མངོན་ཐུབ་ཡག་གི་དེ་འདྲས་ཡོང་ཐུབ་ཡག་གི་དེ་ཚོ་གི་ཐོག་ནས་འབད་བརྩོན་གནང་འདུག་སེ་བྱས་པ་ཡིན་ན་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གོ་དོན་དོན་དམ་པའི་གི་སྲུང་བརྩི་བྱེད་སྟངས་དེ་དེ་འདྲས་ཅིག་ཡིན་ས་རེད་ཟེར་ངས་བླ་རྒན་གོ་བ་དེ་འདྲས་ཅིག་ལེན་ཡོད། དེ་འདྲས་སོང་ཙང་དེའི་ཐོག་ནས་གོ་བ་ལེན་ཡ་གཅིག་པུ་མ་རེད། ངས་རྟོག་ཞིབ་ཡང་བྱས་དུས་མ་བོད་ནས་དེ་འདྲས་ཅིག་མ་གཏོགས་བོད་ཚ་མི་འདུག་བསམ་བསམ་ན་ཅིག་འོ་དེ་འདྲས་སོང་ཙང་ཨ་ནི་རྣམ་པ་ཚོ་གིས་ད་ང་ཚོས་གོ་དོན་སྲུང་བརྩི་བྱས་ཡིན། གོ་དོན་སྲུང་བརྩི་བྱས་ཡིན་ཟེར་ཨ་ནི་ཅིག་གོ་དོན་སྲུང་བརྩི་དོན་དམ་པའི་གི་ཐོག་ནས་དེ་ཉིད་ཀྱི་གང་བྱུང་མི་བྱུང་བཀྲི་བ་བྱས་ནས་སོ་སོ་གཅིན་པ་བཏང་ན་གོ་དོན་སྲུང་བརྩི་ཡིན་མདོག་མདོག་སྐྱག་པ་བཏང་ན་གོ་དོན་སྲུང་བརྩི་ཡིན་མདོག་མདོག་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་ཧམ་བཤད་བྱས་མ་འདུག་ཟེར། དོན་དམ་པའི་གི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ལ་ཕེབས་པ་རེད། ང་ཚོ་གི་བཀའ་དྲིན་བླ་ན་མ་མཆིས་པ་རེད། དེ་འདྲས་སོང་ཙང་དོན་དམ་པའི་གི་གོ་དོན་ཞིག་སྲུང་བརྩི་བྱེད་རོགས་བྱོས་ཟེར། ད་རེས་འདིའི་ཐོག་ནས་ཡོང་ནས་ཨ་ནི་གོང་དུ་གཏམ་བཤད་དེ་དང་འབྲེལ་ནས་མཐའ་མཇུག་རིང་ངས་རྣམ་པ་ཚོར་འདུག་ཅེས་རེ་སྐུལ་ཅིག་ཞུ་འདོད་བྱུང་ཟེར། དེ་འདྲ་སོང་ཙང་ད་རེས་མཚམས་འདིར་བཞག་ཡིན། ཨ་ནི་གོང་དུ་ད་67་དེ་བཤད་ཡ་རག་མ་སོང་། 67་དང་འབྲེལ་གྱི་ཨ་ནི་གཏམ་བཤད་དེ་རྗེས་མ་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན།